ཚང་མ་ལོ་ལ་ཡ་ཁམས་བཟང་། ད་སློབ་ཚན་འདི་མ་ཁྲིད་གོང་ལ་ཨ་ནི་ངས་ཁྱོད་རང་ཚོ་ལ་དངོས་པོ་ཁ་ཤས་ཅིག་གི་པར་ཅིག་སྟོན་གྱི་ཡིན། རེད་པ། ཨ་ནི་པར་འདི་ལ་ཡ་བལྟས་བྱས་དངོས་པོ་འདི་གིས་ང་རང་ཚོ་གི་མི་ཚེ་ནང་ལ་ཡ་བེད་སྤྱོད་ག་རེ་ཡོད་མེད་འདི་ང་རང་ཚོ་བསམ་བློ་ཅིག་བཏང་གནང་དང་། ད་དེ་དང་མཉམ་དུ་ཡང་བསྐྱར་འགོ་ནས་རེད་པ། ཨ་ནི་ངས་ཁྱོད་རང་ཚོ་ལ་རང་བྱུང་ཁམས་ཀྱི་ཨ་ནི་པར་ཁ་ཤས་ཤིག་སྟོན་གྱི་ཡིན། ཡང་འདི་རེད་པ། ཨ་ནི་རང་བྱུང་ཁམས་འདི་གས་འདི་ང་རང་ཚོ་གི་མི་ཚེ་ནང་ལ་བེད་སྤྱོད་ག་རེ་ཡོད་མེད་འདི་ཡང་བསྐྱར་རེད་པ་བསམ་བློ་ཅིག་བཏང་གནང་དང་། ད་པར་འདིའི་ནང་ལ་དངོས་པོ་རིགས་འདི་གས་འདི་རེད། ཨ་ནི་རང་བྱུང་ཁམས་འདི་གས་འདི་ང་རང་ཚོ་གི་མི་ཚེ་ནང་ལ་བེད་སྤྱོད་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་གས་ལ་ཡ་ག་རེ་གོ་དགོས་ཟེར་ན་ཐོན་ཁུངས། ད་ང་རང་ཚོ་གི་འཛིན་གྲྭ་8པའི་སློབ་ཚན་དང་པོ་འདི་ག་རེ་ཆགས་འདུག་ག་ཟེར་ན་ཐོན་ཁུངས། བྱས་ཙང་ད་ད་རིང་ང་རང་ཚོའི་བརྙན་ཐུང་འདིའི་ནང་ལ་ཐོན་ཁུངས་སྐོར་ལ་སྦྱང་ཡ་ཡིན་ད། ད་ང་རང་ཚོ་གི་མིའི་མི་ཚེ་ནང་ལ་ཨ་ནི་ང་རང་ཚོ་གི་ཁོར་ཡུག་གཡས་གཡོན་ལ་ཡ་ཅིག་དངོས་པོ་མང་པོ་ཅིག་ཨ་ནི་ང་རང་ཚོ་གི་མིའི་མི་ཚེ་ནང་ལ་ཡ་བེད་སྤྱོད་ཅིག་ཡོང་གི་ཡོད་རེད་པ། བྱས་ཙང་ད་འདི་ལ་ཡ་ག་རེ་གོ་དགོས་ཟེར་ན་ཐོན་ཁུངས་རེད་པ། ཨ་ནི་ཐོན་ཁུངས་ཀྱིས་ང་རང་ཚོ་གི་མི་ཚེ་ནང་ལ་ཡ་ཅིག་རིན་ཐང་ཅིག་སྤྲད་ཀྱི་ཡོད་རེད་པ། ད་རིན་ཐང་ལབ་པའི་སྐབས་སུ་ལ་ཡ་ང་རང་ཚོ་ཡིན་གཅིག་མིན་གཅིག་ཅིག་གི་དཔལ་འབྱོར་གྱི་རིན་ཐང་དེ་གཅིག་པོ་གོ་དགོས་མ་རེད་པ། ད་དཔལ་འབྱོར་གྱི་རིན་ཐང་ལབ་པའི་སྐབས་སུ་ལ་ཡ་དཔེར་ན་ཆ་བཞག་ན་ང་རང་ཚོ་ནགས་ཚལ་ལ་ཡ་ཕྱིན་བྱས་ཤིང་དེ་གས་བཅད་བྱས་རེད་པ། ཨ་ནི་ཤིང་དེ་གས་མི་ལ་ཡ་བཙོང་བྱས་ང་རང་ཚོ་ལ་དངུལ་ཅིག་རག་གི་རེད་པ། ད་འདི་དཔལ་འབྱོར་གྱི་རིན་ཐང་ཆགས་ཀྱི་ཡོད་རེད་པ། བྱས་ཙང་ད་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་དཔལ་འབྱོར་གྱི་རིན་ཐང་གཅིག་པོ་ཅིག་ལ་གོ་དགོས་མ་རེད། ཐོན་ཁུངས་འདི་གིས་གལ་སྲིད་ཅིག་ང་རང་ཚོ་གི་མི་ཚེ་ནང་ལ་ཡ་ཞི་བདེ་ཅིག་རེད་པ། ཨ་ནི་མི་ཚེ་ནང་ལ་ཡ་ཅིག་སྐྱིད་པོ་ཅིག་བསྐྲུན་གྱི་ཡོད་ན་འདི་ཡ་ཨ་ནི་ང་རང་ཚོ་ཐོན་ཁུངས་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་ཅིག་མི་ཅིག་རེད་པ། ཨ་ནི་རྒྱལ་ས་ལ་ཡ་ཡུན་རིང་པོ་བསྡད་ད་རེད་པ། ད་ཁོ་ཉི་མ་གཅིག་འདུག་བྱས་ནས་རི་སྒང་ལ་ཡ་ཅིག་སྐོར་སྐྱོད་ལ་འགྲོ་བའི་སྐབས་སུ་ལ་ཡ་ད་ཁོ་གིས་རི་མཐོང་ཆུ་མཐོང་རེད་པ། སྤང་མཐོང་བའི་སྐབས་སུ་ལ་ཡ་ཁོ་རང་གི་སེམས་ནང་ལ་ཞི་བདེ་ཅིག་སླེབས་རེད། ད་ཞི་བདེ་འདི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་ཐོན་ཁུངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོའི་ཐོན་ཁུངས་ཀྱི་བརྒྱུད་བྱས་ང་རང་ཚོ་གི་མི་ཚེ་ནང་ལ་ཡ་ཅིག་རིན་ཐང་ཅིག་རག་གི་ཡོད་རེད་པ། ད་ཐོན་ཁུངས་མང་པོ་ཅིག་ང་རང་ཚོ་གི་མི་གིས་རེད་པ་བེད་སྤྱོད་བཏང་པ་ལ་བརྟེན་བྱས་ཨ་ནི་ཐོན་ཁུངས་འདི་གས་དེ་རྫོགས་འགྲོ་གི་ཡོད་རེད། ཨ་ནི་ཐོན་ཁུངས་མང་པོ་ཅིག་ང་རང་ཚོ་ལ་ཡ་གསར་པ་འདི་འདྲས་རྙེད་ཀྱི་ཡོད་རེད། བྱས་ཙང་ད་ཐོན་ཁུངས་འདི་གཏན་འཇགས་འདི་འདྲས་གང་ཡང་མ་རེད་རེད་པ། ད་ང་རང་ཚོའི་གི་དེང་སང་མི་གི་ཤེས་ཚད་ཡར་རྒྱས་འགྲོ་བ་ལ་བརྟེན་བྱས་རེད་པ། མི་གི་རྣམ་དཔྱོད་ཡར་རྒྱས་འགྲོ་བ་ལ་བརྟེན་བྱས་ཨ་ནི་ང་རང་ཚོའི་གི་འཕྲུལ་ཆས་གསར་པ་འདི་འདྲས་མང་པོ་གསར་གཏོད་བྱས། འདི་ལ་ཡ་བརྟེན་བྱས་ཨ་ནི་ང་རང་ཚོ་ལ་ཡ་ཨ་ནི་ཐོན་ཁུངས་མང་པོ་ཞེ་པོ་ཅིག་གསར་པ་འདི་འདྲས་རྙེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་སྔོན་མ་དུས་ཚོད་ཅིག་སྐབས་སུ་ཆུ་གི་བརྒྱུད་བྱས་ང་རང་ཚོ་ལ་ཡ་ཅིག་གློག་ཅིག་རག་གི་རེད་ད་ལབ་ན། འདི་བསམ་ལས་མི་ཁྱབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་དེང་སང་ང་རང་ཚོ་འཕྲུལ་ཆས་ཡར་རྒྱས་འགྲོ་བ་ལ་བརྟེན་བྱས་ཆུ་གི་བརྒྱུད་བྱས་ང་རང་ཚོ་ལ་ཡ་ཅིག་གློག་རག་ཐུབ་ཀྱི་ཡོད་རེད་པ། ད་ག་ནང་བཞིན་རླུང་གི་བརྒྱུད་བྱས་ང་རང་ཚོ་ལ་ཡ་ཅིག་གློག་རག་གི་ཡོད་རེད་པ། ད་ད་ག་ནང་བཞིན་སྔོན་མ་དུས་ཚོད་ཅིག་སྐབས་སུ་ས་ཆ་གཅིག་ནས་གཞན་ཞིག་ལ་ཡ་གནས་སྤོས་བྱེད་དགོས་ཀྱི་ཡོད་ན། ཨ་ནི་ཅ་ལག་དེ་གའི་ཆ་ཚང་ཅིག་མི་ཁོ་རང་ཚོ་གིས་འཁྱེར། དེ་མིན་ན་ཡ་ཅིག་སེམས་ཅན་ལ་ཡ་དོ་པོ་དེ་གའི་ཆ་ཚང་ཅིག་བཀལ་རེད་པ། ཨ་ནི་འདུག་བྱས་ནས་ད་མི་དེ་གས་དེ་གནས་སྤོས་བྱེད་ཀྱི་ཡོད་རེད་པ། ད་ཕྱིས་སུ་མི་ཁོ་རང་ཚོས་ཀྱིས་རེད་པ། ཨ་ནི་ཤེས་ཚད་ཡར་རྒྱས་འགྲོ་བ་ལ་བརྟེན་བྱས་རེད་པ། ཨ་ནི་མི་དེ་ཚོས་ཀྱིས་འཁོར་ལོ་གསར་གཏོད་བྱས། ད་དེང་སང་ང་རང་ཚོ་ས་ཆ་གཅིག་ནས་གཞན་ཞིག་ལ་འགྲོ་དགོས་ཡོད་ན། ང་རང་ཚོ་གི་མོ་ཊ། སྤྱི་སྤྱོད་རླངས་འཁོར་རེད་པ། གནམ་གྲུ། ད་དེ་གས་བརྒྱུད་བྱས་རེད་པ། ང་རང་ཚོ་འགྲོ་དགོས་རེད་པ། ད་དེ་གས་དེ་ག་རེ་ཆགས་འདུག་ག་ཟེར་ན། མི་དེ་ཚོས་ཀྱི་རྣམ་དཔྱོད་ཡར་རྒྱས་འགྲོ་བ་ལ་བརྟེན་བྱས་ཐོན་ཁུངས་གསར་པ་དེ་འདྲ་ཅིག་གསར་གཏོད་བྱས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་ཆགས་འདུག་ག་ཟེར་ན། ང་རང་ཚོ་ཐོན་ཁུངས་ཀྱི་ངོ་སྤྲོད་དེ་ཆགས་བསྡད་ཀྱི་ཡོད་རེད། ད་ཐོན་ཁུངས་ནང་ལ་ནི་གཙོ་བོ་དེ་ད་ལྟ་དབྱེ་བ་གཉིས་ཤིག་ཆགས་བསྡད་ཀྱི་ཡོད་རེད། རང་བྱུང་ཐོན་ཁུངས་དང་མིས་བཟོས་ཐོན་ཁུངས། ད་ང་རང་ཚོའི་ཚིག་ད་ག་རང་ནས་རེད་པ། ང་རང་ཚོ་ལས་སླ་པོ་ཞིག་གོ་ཚུགས་ཐུབ་ཀྱི་འདུག་པ། ད་རང་བྱུང་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་རང་བཞིན་གྱིས་གྲུབ་བཞག་ཡོད་ཀྱི་ཨ་ནི་རང་བྱུང་ཁམས་དེ་གས་དེ་ལ་གོ་དགོས་རེད། ད་དཔེར་ན་ཆ་བཞག་ན་ཡ་ཅིག་རྡོ་སྣུམ་རེད། རྡོ་སོལ་རེད། རེད་པ། གཏེར་ཁ་རེད། རེད་པ། ཨ་ནི་རླངས་རྫས་རེད། ད་དེ་གས་ཆ་ཚང་ཅིག་རང་བཞིན་གྱིས་གྲུབ་བཞག་ཡོད་ཀྱི་རང་བྱུང་ཁམས་དེ་གས་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་དེ་གས་ལ་ཡ་ཅིག་རང་བྱུང་ཐོན་ཁུངས་ལབ་བྱས་ལབ་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་ཟེར་ན་མིས་བཟོས་ཐོན་ཁུངས། ད་མིས་བཟོས་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ནི་མི་གིས་བཟོས་བཞག་ཡོད་ཀྱི་ཐོན་ཁུངས། ད་དཔེར་ན་ཆ་བཞག་ན་ཡ་ཅིག་ནི་མོ་ཊ་རེད། གནམ་གྲུ་རེད། གློག་ཀླད་རེད། ཁ་པར་རེད། ད་དེ་གའི་ཆ་ཚང་ཅིག་མིས་བཟོས་ཐོན་ཁུངས་ཆགས་བསྡད་ཀྱི་ཡོད་རེད། ད་རང་བྱུང་ཐོན་ཁུངས་ནང་ལ་རྣམ་གྲངས་མང་པོ་ཞིག་ཡོད་བསྡད་པ་ཞིག་རེད། ད་དེའི་ནང་ལ་དང་པོ་དེ་འཕེལ་ཚད་དང་བཀོལ་ཆས་སྒོ་ནས་དབྱེ་བ་གཉིས་ཅིག་ཞིག་རེད། གཉིས་པ་དེ་འབྱུང་ཁུངས་ཀྱི་སྒོ་ནས་དབྱེ་བ་གཉིས་ཅིག་ཞིག་རེད། གསུམ་པ་དེ་གསོག་ཚད་ཀྱི་སྒང་ནས་དབྱེ་བ་གཉིས་ཅིག་ཞིག་རེད། ཨ་ནི་བཞི་པ་དེ་ཁྱབ་ཚད་ཀྱི་སྒང་ནས་ཨ་ནི་དབྱེ་བ་གཉིས་ཅིག་ཞིག་རེད། ད་འདིའི་སྐོར་ལ་ང་རང་ཚོ་ཞིབ་ཕྲ་བྱས་ནས་འདུག་བྱས་ནས་མར་སྦྱང་ཡ་བྱས། ད་དང་པོ་དེ་རེད་པ། ཨ་ནི་འཕེལ་ཚད་དང་བཀོལ་སྤྱོད་སྒོ་ནས་ད་འདི་ནང་ལ་རེད་པ་དབྱེ་བ་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། མངོན་བཀུར་གྱི་ཐོན་ཁུངས་དང་ཨ་ནི་རྒྱུན་གནས་ཐོན་ཁུངས། ཨིན་སྐད་ནས་ཞུས་ན་actual resources་དང་ཨ་ནི་potential resources་ཆགས་བསྡད་ཀྱི་ཡོད་རེད་པ། ད་དང་པོ་དེ་ལ་ཡ་མངོན་གྱུར་གྱི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ག་རེ་རེད། ད་མངོན་གྱུར་གྱི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ཅིག་ཐོན་ཁུངས་འདི་གས་དེ་ཡོད་བཞག་པ་དེ་ང་རང་ཚོས་ཀྱིས་ཤེས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ཐོན་ཁུངས་འདི་གས་དེ་ང་རང་ཚོས་ཀྱིས་བེད་སྤྱོད་བྱས་དང་བྱེད་བཞིན་པ་རེད། རེད་པ། ད་དཔེར་ན་ཆ་བཞག་ན་ཡ་ཅིག་ལུང་པ་ཨི་རག་དང་ཨི་རན། ད་དེའི་ནང་ལ་ཡ་རྡོ་སྣུམ་གྱི་མཛོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ཨ་ནི་འདི་ང་རང་ཚོ་གི་དེང་སང་ཨ་ནི་མོ་ཊ་རེད། བཟོ་གྲྭ་རེད། ད་འདི་གའི་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བྱས་དང་བྱེད་བཞིན་པ་རེད། ད་གཞན་དག་འདི་ད་ནང་ང་རང་ཚོ་འཇར་མ་ནི་ནང་ལ་ས་ཆ་ད་ལྟ་རུར་ཞེས་པའི་འདི་ནང་ལ་རྡོ་སོལ་གྱི་མཛོད་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། ད་རྡོ་སོལ་འདི་ང་རང་ཚོ་དེང་སང་ཡང་བསྐྱར་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་གནང་གི་ཡོད་རེད་པ། བྱས་ཙང་ད་འདི་གའི་ཐོན་ཁུངས་འདི་ལ་ཡང་ང་རང་ཚོས་ག་རེ་གོ་དགོས་ཟེར་ན། མངོན་གྱུར་ཐོན་ཁུངས་ལབ་བྱས་གོ་གི་ཡོད་རེད་པ། ད་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་རྒྱུན་གནས་ཐོན་ཁུངས། ད་རྒྱུན་གནས་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ། ཐོན་ཁུངས་དེ་ཡོད་བཞག་པ་དེ་ང་རང་ཚོས་ཀྱིས་ཤེས་ཀྱི་ཡོད་རེད། དེ་ཡིན་ནའི་ཐོན་ཁུངས་དེ་ང་རང་ཚོ་གིས་སྔོག་འདོན་བྱེད་ཐུབ་ཀྱི་ཡོད་མ་རེད། ད་སྔོག་འདོན་བྱེད་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ལབ་ན། གཅིག་དེ་ང་རང་ཚོ་ལ་རེད་པ། འཕྲུལ་ཆས་རེད་པ། འདི་ལ་བབས་པའི་ཅིག་ཡར་རྒྱས་འགྲོ་ཡོད་མ་རེད། རེད་པ། གཉིས་པ་དེ་ད་ནང་ང་རང་ཚོ་ལ་རེད་པ། ཤེས་བྱ་མང་པོ་ཅིག་ང་རང་ཚོ་ལ་ཡ་རག་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱུ་མཚན་ད་འདི་གཉིས་ལ་ཡ་བལྟས་བྱས་རེད་པ། ཨ་ནི་ང་རང་ཚོའི་གི་རྒྱུན་གནས་ཐོན་ཁུངས་མང་པོ་ཅིག་ང་རང་ཚོ་ལ་ཡ་ཅིག་ཡོད་མེད་ལབ་བྱས་ང་རང་ཚོ་གི་གསལ་པོ་གསལ་རྐྱང་བཤད་ཐུབ་ཀྱི་ཡོད་མ་རེད་པ། ད་ངས་ཀྱི་དཔེ་ཅིག་བཞག་གི་ཡིན་རེད་པ། སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་ཅིག་རླུང་གིས་ཨ་ནི་ང་རང་ཚོ་ལ་ཡ་ཅིག་གློག་ཅིག་རག་ཐུབ་ཀྱི་རེད་ལབ་ན་ང་རང་ཚོ་གི་འདི་བསམ་བློ་ཁོ་རང་བཏང་ཐུབ་ཀྱི་མ་རེད་པ། བྱས་ཙང་ད་འདི་ད་དེང་སང་ང་རང་ཚོ་རེད་པ། འཕྲུལ་ཆས་ཡར་རྒྱས་འགྲོ་བ་ལ་བརྟེན་བྱས་རླུང་གི་བརྒྱུད་བྱས་ང་རང་ཚོ་ལ་གློག་རག་ཐུབ་ཀྱི་ཡོད་རེད་པ། བྱས་ཙང་ད་སྔོན་མ་དུས་ཚོད་གཅིག་སྐབས་སུ་ལ་ཡ་ཅིག་རླུང་འདི་ཨ་ནི་མི་དེ་ཚོ་ལ་ཡ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་རྒྱུན་གནས་ཐོན་ཁུངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་འཕེལ་ཚད་དང་བཀོལ་སྤྱོད་ཀྱི་སྒོ་ནས་རེད་པ། ཨ་ནི་རང་བྱུང་གི་ཐོན་ཁུངས་ནང་ལ་ད་འདུག་བྱས་ནས་དབྱེ་བ་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་ཟེར་ན་ཨ་ནི་འབྱུང་ཁུངས་ཀྱི་སྒོ་ནས་ཡང་ཅིག་ཐོན་ཁུངས་ནང་ལ་དབྱེ་བ་གཉིས་ཅིག་བཤད་ཀྱི་རེད། སྐྱེ་ལྡན་དང་སྐྱེ་མིན་ཐོན་ཁུངས། ཨིན་སྐད་ནས་ཞུ་ན་biotic and abiotic resources། ད་ཐོན་ཁུངས་འདིའི་འགྲེལ་བཤད་རྒྱག་ཡའི་སྔོན་ལ་ཡ་ཅིག་ངས་ཁྱེད་རང་ཚོ་ལ་པར་ཅིག་སྟོན་གྱི་ཡིན། ད་པར་འདི་ནང་ལ་ཡ་ཅིག་གཟིགས་དང་རེད་པ། པར་འདི་ནང་ལ་ཡ་ཅིག་ཁྱེད་རང་ཚོ་གིས་ག་རེ་ག་རེ་མཐོང་གི་འདུག་ད་འདིའི་ནང་ལ་ཡ་ཅིག་རྩི་ཤིང་རེད་པ། སྲོག་ཆགས་རེད་པ། འདི་མ་ཆུ་རེད་པ། རི། རྡོ་རེད་པ། འདི་འདྲ་མང་པོ་ཞིག་འདུག་ཨ། བྱས་ཙང་། ད་འདི་ནང་ལ་ཡ་ཅིག་དབྱེ་བ་གཉིས་ཅིག་རེད། གཅིག་ག་རེ་ཟེར་ན་སྐྱེ་ལྡན་གྱི་ཐོན་ཁུངས་ཆགས་བསྡད་ཡོད་རེད། ད་སྐྱེ་ལྡན་གྱི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ཅིག་ཨ་ནི་འདི་ནང་ལ་སྲོག་ཡོད་པའི་རེད་པ། འདི་གའི་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་ཅིག་རྩི་ཤིང་རེད་པ། ཨ་ནི་འདི་ནས་མར་སེམས་ཅན་རེད་པ། ད་འདི་གའི་ཆ་ཚང་ཅིག་ག་རེ་ཟེར་ན་ཨ་ནི་སྐྱེ་ལྡན་གྱི་ཐོན་ཁུངས་ལབ་བྱས་ལབ་ཀྱི་ཡོད་རེད། རེད་པ། ད་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཨ་ནི་སྐྱེ་མིན་ཐོན་ཁུངས། ད་སྐྱེ་མིན་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ཅིག་སྲོག་མེད་པའི་ཐོན་ཁུངས་དེ་གས་བཤད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་འདི་ནང་ལ་ཡ་ཅིག་རི། ཆུ། རེད་པ། འདི་ནས་མར་རྡོ་སོལ། རྡོ་སྣུམ། ད་འདི་གའི་ཆ་ཚང་ཅིག་ག་རེ་ཟེར་ན་ཨ་ནི་སྐྱེ་མིན་གྱི་ཐོན་ཁུངས་དེ་ཆགས་བསྡད་ཀྱི་ཡོད་རེད། རེད་པ། བྱས་ཙང་ད་འདི་ག་རེ་ཟེར་ན་འབྱུང་ཁུངས་སྒོ་ནས་དབྱེ་བ་གཉིས་དེ་རེད། ད་གསུམ་པ་དེ་ག་རེ་ཟེར་ན་ཡང་ཅིག་ང་རང་གསོག་ཚད་ཀྱི་སྒང་ནས་ད་དབྱེ་བ་གཉིས་ཅིག་བཤད་ཀྱི་ཡོད་རེད། རེད་པ། བསྐྱར་གསོ་ཐུབ་པའི་ཐོན་ཁུངས་དང་བསྐྱར་གསོ་མི་ཐུབ་པའི་ཐོན་ཁུངས། ད་འདི་ཨིན་སྐད་ནས་ཞུ་ན་renewable resources་དང་non-renewable resources། ད་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཅིག་ད་དེའི་ཐོན་ཁུངས་དེའི་སྒང་ལ་ཡ་ཅིག་གླེང་མོལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རེད་པ། ད་བསྐྱར་གསོ་ཐུབ་པའི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ཐོན་ཁུངས་འདི་གས་དེ་ཨ་ནི་རྫོགས་ཡ་ལ་ཡ་ཏོག་ཙམ་ཁག་པོ་ཡོད་རེད། ཨ་ནི་མཉམ་དུ་ལ་ཡ་ཅིག་བསྐྱར་གསོ་ཐུབ་ཡ་ལ་ཡ་ཅིག་ཏོག་ཙམ་ལས་སླ་པོ་ཡོད་རེད། རེད་པ། ད་དཔེར་ན་ཆ་བཞག་ན་ཡ་ཅིག་རྩི་ཤིང་རེད། རེད་པ། ཨ་ནི་ཉི་འོད་རེད། ཆུ་རེད། རེད་པ། རླུང་རེད། འདི་གས་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་དེང་སང་ང་རང་ཚོ་གི་བསྐྱར་གསོ་ཐུབ་པའི་ཐོན་ཁུངས་དེ་རེད་པ། མི་གིས་བེད་སྤྱོད་མང་པོ་བཏང་བ་ལ་བརྟེན་བྱས་རེད་པ། མ་འོངས་པའི་མི་ཐོག་ཁོ་རང་ཚོ་ལ་ཡ་ཅིག་འདི་ཐོན་ཁུངས་ཀྱི་ཨ་ནི་གོ་སྐབས་དེ་མེད་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་དེང་སང་ང་རང་ཚོ་གི་རེད་པ། ཨ་ནི་ཁང་པ་དེ་གའི་བཟོ་ཡ་ཆེད་དུ་ལ་ཡ་ཤིང་ནགས་མང་པོ་བཅད། ད་འདི་གི་རྐྱེན་པས་ཨ་ནི་སྲོག་ཆགས་མང་པོ་ཅིག་ཤི་འགྲོ་གི་ཡོད་རེད་པ། ད་དེ་དང་མཉམ་དུ་ལ་ཡ་ང་རང་ཚོས་དེང་སང་འཕྲུལ་ཆས་མང་པོ་ཅིག་བེད་སྤྱོད་བཏང་བའི་ཐོག་ནས་རླུང་དེ་གའི་རྫོབ་པོ་བཟོ་ཡ་དང་ཨ་ནི་ཆུ་དེ་གའི་ཆ་ཚང་ཅིག་བཙོག་པ་བཟོ་ཡ་དང་། ད་འདི་གི་རྐྱེན་པས་ཨ་ནི་མ་འོངས་པ་ཡ་ཅིག་མི་ཐོག་ཁོ་རང་ཚོ་ལ་ཡ་ཅིག་ཐོན་ཁུངས་དེ་གའི་དེ་བེད་སྤྱོད་བཏང་ཡ་གི་གོ་སྐབས་མེད་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་ང་ཚོ་བསྐྱར་གསོ་ཐུབ་པའི་ཐོན་ཁུངས་འདི་རེད་པ། རྩ་བའི་ང་ཚོས་ཐོན་ཁུངས་དེ་གའི་དེ་བསྐྱར་གསོ་བྱེད་ཡ་ལ་ཡ་དུས་ཚོད་ཉུང་ཉུང་ཅིག་འགོར་གྱི་ཡོད་རེད་དེ། དེ་ཡིན་ནའི་ལས་ང་རང་ཚོ་གི་བེད་སྤྱོད་དེ་གའི་དེ་ལོག་པ་མང་པོ་ཅིག་བཏང་སོང་ན་འདི་མ་འོངས་པ་ལ་ཡ་ཅིག་གནོད་སྐྱེལ་གྱི་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཉིས་པ་དེ་ག་རེ་ལབ་ན་བསྐྱར་གསོ་མི་ཐུབ་པའི་ཐོན་ཁུངས། ད་བསྐྱར་གསོ་མི་ཐུབ་པའི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་བྱས་ཐོན་ཁུངས་དེ་ག་དེ་བསྐྱར་གསོ་བྱེད་ཡ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད། དུས་ཚོད་རེད་བ། ལོ་འབུམ་འདི་འདྲ་འགོར་གྱི་ཡོད་རེད། ད་འདི་ག་རེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ཡ་ཅིག་རྡོ་སོལ། རྡོ་སྣུམ་རེད་བ། ཨ་ནི་རླངས་རྫས། ད་འདི་གའི་ཆ་ཚང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་བསྐྱར་གསོ་བྱེད་ཡ་ལ་ཡ་དུས་ཚོད་མང་པོ་ཞེ་པོ་ཅིག་འགོར་གྱི་ཡོད་རེད་བ། བྱས་ཙང་ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་གསོག་རྫས་ཀྱི་སྒང་ནས་ད་ཐོན་ཁུངས་ནང་ལ་དབྱེ་བ་གཉིས་ཤིག་རེད། ད་མཐའ་མ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁྱབ་ཚད་ཀྱི་སྒང་ནས་ད་ཐོན་ཁུངས་ནང་ལ་དབྱེ་བ་གཉིས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡོངས་ཁྱབ་ཐོན་ཁུངས་དང་ཨ་ནི་བྱེ་བྲག་གི་ཐོན་ཁུངས། ད་ཨིན་སྐད་ནས་ཞུས་ན་ubiquitous resources དང་ཨ་ནི་localized resources། ད་དང་པོ་དེ་ལ་ཡ་ཡོངས་ཁྱབ་ཀྱི་ཐོན་ཁུངས་ལབ་པའི་སྐབས་སུ་ལ་ཡ་ག་རེ་རེད་ལབ་ན་རེད་བ། ཨ་ནི་ཐོན་ཁུངས་འདིའི་རིགས་དེ་ཡོད་རེད་བ། ཨ་ནི་འཛམ་གླིང་ས་ཕྱོགས་ག་བ་ལ་ཡ་ཕྱིན་པ་ནས་ཐོན་ཁུངས་འདི་ང་རང་ཚོ་ལ་ཡ་ཅིག་རག་གི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཡ་ཅིག་རླུང་། ཉི་འོད། ཆུ། ད་འདི་གས་འདི་རེད་བ། ང་རང་ཚོ་ག་བ་ལ་ཕྱིན་པ་ནས་རེད་བ། འདི་ང་རང་ཚོ་ལ་ཡ་ལས་སླ་པོ་ཅིག་ང་རང་ཚོ་རག་ཐུབ་ཀྱི་ཡོད་རེད་བ། ད་འདི་མ་ཡིན་པ་རེད་བ། ཨ་ནི་ཅིག་ཐོན་ཁུངས་ཁ་ཤས་ཅིག་ས་ཆ་བྱེ་བྲག་ལ་མ་ཤེས་ཅིག་ས་ཆ་ཚང་མ་ལ་ཡ་ཅིག་རྙེད་ཐུབ་ཡ་ཁག་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་ཅིག་ཟངས། ལྕགས། དངུལ། ད་འདི་གས་འདི་ས་ཆ་ཁ་ཤས་ལ་མ་ཤེས་ཅིག་རེད་བ། ས་ཆ་ཚང་མ་ལ་ཡ་ཅིག་རྙེད་ཐུབ་ཡ་ཁག་པོ་རེད། ད་དཔེར་ན་ཆ་བཞག་ན་ངས་ད་གིན་ཁྱེད་རང་ཚོ་ལ་ཡ་གོང་ལ་ཞུས་པ་ནང་བཞིན་ཅིག་རེད་བ། ཨ་ནི་ཅིག་སྣུམ། ད་ནང་ང་ཚོ་རྡོ་སྣུམ་ཅིག་ཡོད་རེད་བ། རྡོ་སྣུམ་འདི་ཕལ་ཆེ་བ་འདྲ་པོ་ཅིག་ཨ་ནི་ཨི་རག་དང་ཨི་རན་དང་རེད་བ། ཨ་ནི་ཝེ་ནེ་ཛུ་ལ་དང་དེའི་ཁུལ་དུ་ལ་ཡ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ས་ཕྱོགས་ག་བ་ལ་ཡ་ཕྱིན་པ་ན་འདི་རག་ཡ་དེ་ཞིག་ལས་སླ་པོ་ཡོད་མ་རེད་རེད་བ། བྱས་ཙང་ད་འདི་གས་ཀྱི་ཐོན་ཁུངས་རིགས་དེ་ལ་ཡ་ང་ཚོ་ག་རེ་གོ་དགོས་རེད་ལབ་ན། ཨ་ནི་བྱེ་བྲག་ཐོན་ཁུངས་ལབ་བྱས་གོ་གི་ཡོད་རེད། ད་འདི་ག་རེ་ལབ་ན་ང་རང་ཚོ་གི་ཁྱབ་ཚད་ཀྱི་སྒང་ནས་ཅིག་དབྱེ་བ་གཉིས་ཀྱི་འགྲེལ་བཤད་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་རང་ཚོ་གི་ཨ་ནི་བརྙན་ཐུང་འདིའི་ནང་ལ་ཡ་ཅིག་ང་རང་ཚོ་ག་རེ་སྦྱངས་རེད་ལབ་ན་རེད་བ། ཨ་ནི་ཅིག་དང་པོ་དེ་ལ་ཡ་ཐོན་ཁུངས་ཀྱི་འགྲེལ་བཤད་མདོར་བསྡུས་ཤིག་སྦྱངས་རེད་བ། ད་ཨ་ནི་གཉིས་པ་དེ་ལ་ཡ་ཅིག་ཨ་ནི་ཐོན་ཁུངས་ནང་ལ་ཡ་ཅིག་དབྱེ་བ་ག་ཚོད་ཡོད་མེད་རེད་བ། ཨ་ནི་རང་བྱུང་གི་ཐོན་ཁུངས་ནང་ལ་ཡ་ཅིག་ཨ་ནི་དབྱེ་བ་འདུག་སེ་ཞིབ་ཕྲ་བྱས་ནས་ང་ཚོ་འདུག་སེ་སྦྱངས་རེད། ད་ང་རང་ཚོ་གི་གཞུག་མ་གི་ལེ་ཚན་འདི་ནང་ལ་ཡ་ཅིག་མིས་བཟོས་ཐོན་ཁུངས་ལབ་ན་ག་རེ་རེད་ཟེར་བ། ཨ་ནི་མིས་བཟོས་ཐོན་ཁུངས་ནང་ལ་ཡ་ཅིག་དབྱེ་བ་ཅིག་ཡོད་རེད་ཡོད་མ་རེད་རེད་བ། ད་འདིའི་སྐོར་ལ་ཡ་ང་རང་ཚོ་ཞིབ་ཕྲ་ཞིག་སྦྱང་བྱས། ཐུགས་རྗེ་ཆེ།